རྣམ་པ་ཚོ་ཚང་མ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ལྷག་དཀར་བཟང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ལྷག་དཀར་གྱི་ཉིན་མོ་སྟབས་བསྟུན་ནས་ངས་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡ་ཡོད། ཨ་ནི་གསལ་བསྒྲགས་དེ་ག་རེ་རེད་ཞུ་ན། ད་ང་ཚོ་ལོ་རྟག་པར་ལ་འདི་ཨོ་སི་ཀྲི་ལི་ཡ་ལ་གུ་རུ་འབུམ་ཚོགས་རེ་འཚོགས་ཡོད་རེད། ཨ་ནི་ད་ཨོ་སི་ཀྲི་ལི་ཡའི་སྡོད་མཁན་ཚོ་མང་ཆེ་བ་ཧ་གོ་ཡོད་འགྲོ། ཡིན་ན་ཡང་ད་ཡང་ས་ཆ་གཞན་དག་དེ་འདྲའི་སྡོད་མཁན་དེ་འདྲའི་ཡང་ཆོས་ལ་དོ་སྣང་ཡོད་མཁན་དང་དེ་འདྲ་ཡོད་ན། གལ་སྲིད་ཕེབས་མ་ཐུབ་ན་ད་རྒྱ་མཚོ་ནང་གི་ཐིགས་པ་ཟེར་ཡ་དེ་ཡང་དེ་འདྲའི་འབྲེལ་བ་བྱེད་ཡ་གི་འདོད་པ་འདྲ་བོ་ཡོད་ན། དེ་འདྲ་བསམ་ནས་ནི་ངས་བརྙན་ཐུང་དེ་བཟོ་གི་ཡོད། གལ་སྲིད་འབྲེལ་བ་དེ་འདྲ་བྱེད་འདོད་ཡོད་ན། ངེད་ཀྱི་ད་ལྟ་དངུལ་ཁང་ཁ་བྱང་དང་འབྲེལ་བ་བྱེད་ས་དང་དེ་ཚོ་ཚང་མ་ངས་ད་ལྟ་ཟུར་བཅད་ལ་པར་བཞག་གོ། ཨ་ནི་མི་སྣ་མཆན་ནང་ལ་དེ་བྱས་ན་ཡང་ངེད་ཀྱི་རྣམ་པ་ཚོ་ལ་ག་འདྲ་ཅིག་འབྲེལ་བ་བྱེད་དགོས་ཡོད་མེད་དེ་ཚོ་སྐོར་ལ་ཞུ་དགོས་ཟེར་སྟངས་ཀྱི། ད་ད་རིང་ད་ལོ་འདི་གི་ལོ་ལ་འཚོགས་ས་དེ། ཨོ་སི་ཀྲི་ལི་ཡའི་མངའ་སྡེའི་ནང་ནས་སྦུར་སི་བེན་ལ་འཚོགས་ཡོད་རེད། ཨ་ནི་འཚོགས་ཡག་གི་དུས་ཚོད་འདྲ་བོ་ཅིག་ཡིན་ན། དེ་ནས་སྤྱི་ཟླ་3པའི་ཏ་རིག་3ལ་འཁེལ་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་མེལ་བོན་ལ་ལོ་ཁ་ཤས་ཅིག་འཚོགས་རེད། དེ་ནས་འོ་འདི་སྦུར་སི་བེན་ལ་ལོ་ཁ་ཤས་ཅིག་འཚོགས་རེད། དེ་འདྲ་བྱས་ནས་གང་ལྟར། ད་2012ནས་བཟུང་སྟེ། དེ་གུ་རུ་འབུམ་ཚོགས་དེ་འགོ་བཙུགས་ནས་ལོ་རྟག་པར་ད་ང་རང་ཚོ་འབྱུང་བ་བཞི་གནོད་འཚེ་དམིགས་བསལ་གྱི་འཛམ་གླིང་ཞི་བདེ་དང་། སྐྱབས་མགོན་ཡུམ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡག་དང་ད་དེ་འདྲའི་ཆེད་དུ་ལོ་རྟག་པར་འཚོགས་ཡོད་རེད། དེ་ནས་ད་འགྲེལ་བཤད་ཞེ་དྲག་རྒྱབ་མ་དགོས་པའི་ཐོག་ནས་གང་ལྟར་མེལ་བོན་དང་སིད་ནི་རེད། སྦུར་སི་བེན་སྡོད་མཁན་དེ་ཚོ་མང་ཆེ་བ་གིས་ཧ་གོ་གི་ཡོད་འགྲོ། ཡིན་ན་ད་ཡུ་ཊུབ་ནང་ད་རེས་ད་ལྟ་བར་དུ་དེ་འདྲའི་བརྙན་ཐུང་བཟོ་ཡག་གི་དེ་བྱུང་ཡོད་མ་རེད། ད་རིང་འདི་ཐེངས་མ་དང་པོ་རེད་དེ། དམིགས་བསལ་གྱི་ཡང་ཕྱི་ལོགས་ནས་དེ་འདྲའི་འབྲེལ་བ་བྱེད་འདོད་དང་དེ་འདྲའི་ཡོད་ན་བསམ་ནས་ངས་དེ་བྱས་ནས་དམིགས་བསལ་གྱི་བཟོས་ཡིན། ཨ་ནི་རྣམ་པ་ཚོ་ངོས་ནས་ཡང་བརྙན་ཐུང་འདི་གང་མང་མང་ཤེར་གནང་རོགས་གྱིས། ཨ་ནི་ཡང་སབ་སི་ཀ་རེབ་དང་དེ་འདྲས་མ་བྱས་ན་འགྲིག་གི་རེད། ཨ་ནི་འདི་ད་གུ་རུ་འབུམ་ཚོགས་འདི་ང་ཚོ་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཟེར། འཛམ་བུ་གླིང་ཞི་བདེ་ཡོང་ཡ་དང་ད་དེ་འདྲས་མང་པོ་ཅིག་དེ་བརྩི་གི་ཡོད། དེ་ཡིན་ཙང་ཨ་ནི་དེ་བྱས་ནས་རྐང་བཙུགས་ནས་དེ་བརྙན་ཐུང་དེ་བཟོས་ཡིན། རྣམ་པ་ཚོ་ཨ་ནི་གང་མང་མང་ཕར་ཚུར་བཏང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ད་ནི་འབྲེལ་བ་བྱེད་ས་དང་དེ་ཚོ་ཚང་མ་ངས་ཟུར་བཅད་ལ་བཞག་འོང་གོ། ཨ་ནི་ཚང་མ་ཡོང་མ། ཨ་ནི་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཅི་བསམ་ལྷུན་གྲུབ། ཨ་ནི་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ཡོང་མ་ད་ནི་གུ་རུ་འབུམ་ཚོགས་ལ་བྱོན་པ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ཁམས་བཟང་། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་གུ་རུ་འབུམ་ཚོགས་ག་འདྲ་ཅིག་འཚོགས་ཡོད་མེད་དང་གྲ་སྒྲིག་ག་འདྲ་བྱས་ཡོད་མེད། ཚོགས་དང་མཆོད་པ་ག་འདྲ་བཤམས་ཡོད་མེད། མི་ག་འདྲ་བྱུང་ཡོད་མེད་དེ་ཚོ་ཚང་མ་ཡང་ངས་རྗེས་ལ་བརྙན་ཐུང་བཟོས་ནས་རྣམ་པ་ཚོ་ལ་ཕུལ་ཆོག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ཡོང་མ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ས་སོ་འདི་ལ་ཡུལ་ཐག་ཉེ་ས་འདི་བ་ཞུ་ཡོད་མཁན་ཡིན་ན། ཨ་ནི་གུ་རུ་འབུམ་ཚོགས་ལ་མཇལ་ཡོང་། ཨ་ནི་གུ་རུ་འབུམ་ཚོགས་འཚོགས་ས་གི་ཁ་བྱང་དང་འབྲེལ་བ་བྱེད་ས་དེ་ཚོ་ཚང་མ་ངས་ཟུར་ལ་བཞག་དགོས་ཟེར་ནས་ཞུ་ཡ་ཡིན། ལགས་སོ།